ཡ། དྲ་གྲོགས་རྣམ་པ། ད་དེ་རིང་ངས་འདི་ནས་ཁྱེད་ཅག་འདི་ཅིག་བྱ་ལ། ད་ཀུ་ཤུ་རྟགས་ཅན་ཅན་པོ་ཁ་པར་དང་ད་ཀུ་ཤུ་རྟགས་ཅན་ཅན་པོ་ཨའི་ཕ་ཌི་ནང་ང་ཀུ་ཤུ་རྟགས་ཅན་ཚང་གི་ལས་བཞག་ནོ། ཀུ་ཤུ་རྟགས་ཅན་གི་བརྙན་འཕྲིན་སྒྲིག་སྦྱོར་ཡེད་སྤྱད་གི་དེ་མོ་གི་ད་བཀོལ་ཆས་ཟིག་ཡོད་གི། ད་མཉེན་ཆས་དེ་བཀོལ་ཟེར་དགོས་ནི་ན་བཀོལ་ཆས་ཟེར་དགོས་ན་དེ་མོ་ཟིག་ཡོད་གི། དེ་ཆི་ཟིག་གི་ནང་འཇུག་དགོས་གི། ངས་དེ་བྱ་ལ། ཐོག་མར་འུ་ཆོ་དེ་འཇུག་ན། ཐོག་མར་འུ་ཆོ་དེ་འཇུག་ན་འདི་སྔོ་རིའོ་འདིའི་ནང་ང་འཇུག་དགོས། འདིའི་ནང་ང་སོང་ད་བཞག་ད། འདིའི་ནང་ང་སྔོ་རིའོ་འདི་མནན་བཏང་ན་ད། ད་འདི་ནས་བཙལ་སོ་ཅན་པོ་ཡོད་ཁ། འདི་ཡོང་གི། བཙལ་སོ་ཅན་པོ་འདིའི་ནང་ང་ད་ཡི་གེ་རྒྱག་དགོས་གི། ཡི་གེ་ཆི་ཟིག་རེད་ཟེར་ན། ཨའི་མུ་ཝི་ཟེར་གོ་ནོ། འོ་ད་འདི་རེད། དང་པོ་མོ་ཐོན་བཏང་ད། འོ་འདི་ལ་ཀ་ན་གཅིག་མནན་བཏང་དུས་ད་སོ་ད་ཨའི་མུ་ཝི་ཡོང་གི། དེ་ནས་ད་འདིའི་ནང་གི་ད་འདི་རེད། སྔོ་རིའོ་འདི་སྐར་མ་དཀར་པོ་ཅན་པོ་འདི་རེད། འདི་ད་མར་ར་བླངས་ན་སྒོར་མོ་དགོས་ནི་མ་རེད། འདི་སྒོར་མོ་དགོས་ནི་མ་རེད། ད་འདི་གི་རྩིབ་གི་སྤྲིན་པ་ཟིག་ན་འགྲོ་འདི་མནན་བཏང་ན། ད་མར་ར་བབ་མར་ར་ཕབ་འཇོག་གི། ད་ཕབ་བས་ད་འདུག་རྒྱུ་ཡང་ཙི་གེ་ཟིག་འགོར་གི་གོ། མར་ར་ཙི་གེ་ཟིག་མར་ར་འབབ་ཕབ་ལེན་ནས་རྒྱུ་ཙི་གེ་འགོར་གི། ཨོ་ཀ་རུ་གོ། ད་ཚར་ལ་ཡོད་གི། ད་ཀ་མར་ར་ཕབ་ལེན་ལས་ཚར་ལ་ཡོད་གི། ཨོ་ཀ་རུ་གོ། ད་ཕབ་ལེན་ལས་ཚར་ད། ད་ཚར་སོང་ན་ར་དེ་ནས་ད་འདི་ན་ཡི་གེ་ཆ་ཟིག་ཤར་དོ་ནོ། ག་གི་ཡི་གེ་ཆ་ཟིག་འདི་ན་ཤར་དོ་ནོ། གན་གི་ལ་ཀ་གནོན་དགོས་གི། འདི་ན་ཡི་གེ་ཆ་ཟིག་ཤར་གོ་ག། ཨོ་གན་གི་ལ་ཀ་གནོན་དགོས་གི། གན་གི་ལ་ཀ་གཅིག་གནོན་ན་གཏོང་ར། ད་ཁ་ཕྱེ་འཇོག་གི་ཡ། ཨོ་འདི་རེད། དེ་ནས་ད་འདིའི་ནང་ན་ད་མར་ར་མུ་མཐུད་དུ་སོང་ཟེར་གོ་ནོ་ག་གནོན་ན་གཏོང་། ཨོ་མུ་མཐུད་དུ་སོང་ཟེར་གོ་ནོ་ག་གནོན་ན་གཏོང་ར་ད་འདི་མོ་ཟིག་ཤར་གི། ད་འདི་ཆི་ཟིག་རེད་ཟེར་ན། ད་འདི་བརྙན་འཕྲིན་སྒྲིག་སྦྱོར་ཡེད་སྤྱད་པོ་དེའི་ངོ་དེ་ཐོན་བཏང་ནི་རེད་ཡ། ཨོ་དེ་ནས་སྒྲིག་སྦྱོར་ཡེད་སྟངས་གི་རིམ་པ་དེ་བརྙན་འདིའི་མཛའ་མོའི་ནང་བྱ་ལ་གོ།